བོད་ཀྱི་བརྙན་འཕྲིན་ནས་རེས་གཟའ་ཟླ་བ་ནས་པ་སངས་བར་ཉིན་ལྟར་རྒྱང་སྲིང་ཞུ་བཞིན་ཡོད་པས། བོད་ཀྱི་གསར་འགྱུར་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་1། ཕྱི་ཟླ་བདུན་པའི་ཚེས་པ་3་རེས་གཟའ་ལྷག་པ་དང་། ད་རིང་གི་གསར་འགྱུར་ལས་རིམ་འདི་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀྲོ་ཁིའོ་དུས་སྟོན་ཐོག་དམིགས་བསལ་གསུང་འཕྲིན་སྩལ་གནང་བའི་སྐོར་དང་། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་རྩོམ་སྒྱུར་གྱི་ཟབ་སྦྱོང་ཞིག་དབུ་འབྱེད་གནང་བའི་སྐོར། རྒྱལ་ཚོགས་ཀྱི་ཟུར་ཚོགས་སུ་བོད་ནང་གི་ཆོས་ལུགས་བྱེད་སྒོ་ཁག་ལ་དམ་དྲག་སྤྱི་དང་། ལྷག་པར་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་གླེང་གནང་བའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཉི་ཧོང་རྒྱལ་ས་ཀྲོ་ཁིའོ་ནང་ཞི་བདེ་སྒྱུ་རྩལ་ཞེས་པའི་བོད་ཀྱི་དུས་སྟོན་ཞིག་སྲུང་བརྩི་གནང་བ་དང་། དུས་སྟོན་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་སྩལ་གནང་འདུག་གསུང་འཕྲིན་ནང་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་ཀྱི་གནའ་བོའི་རིག་གཞུང་དང་རིག་གནས་དེ་ཚོ་ཐུན་མོང་མ་ཡིན་པ་ཙམ་མ་ཡིན་པར། དེང་སྐབས་ནང་སེམས་ཀྱི་རིན་ཐང་ལས་ཕྱི་དངོས་པོ་གཙིགས་ཆེར་འཛིན་པའི་དབང་གིས་དཀའ་ངལ་མང་དག་ཞིག་འཕྲད་བཞིན་པ་དེ་དག་སེལ་རྒྱུའི་ཐོག་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་བཀའ་སྩལ་འདུག་མདོར་ན་བོད་མིའི་རིག་གཞུང་དེ་ནི་འགྲོ་བ་མིའི་བདེ་དོན་ཆེད་དུ་ངེས་པར་དུ་བེད་སྤྱོད་བྱེད་དགོས་པ་བཀའ་ཕེབས་འདུག་ཞི་བདེ་སྒྱུ་རྩལ་ཞེས་པའི་ལམ་ནས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་ཁག་ངོ་སྤྲོད་ཞུས་པའི་བོད་ཀྱི་དུས་སྟོན་དེ་བཞིན་རྒྱལ་ས་ཀྲོ་ཁིའོ་ནང་ཁ་ཉིན་ཕྱི་ཟླ་དྲུག་པའི་ཚེས་པ་28་ནས་30་བར་དུ་ཉིན་གྲངས་གསུམ་རིང་ཚོགས་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་དབུས་བླ་གྲྭ་བཞི་ཕེབས་གནང་སྟེ། སངས་རྒྱས་སྨན་བླའི་དཀྱིལ་འཁོར་བཞེངས་གནང་བ་མ་ཟད། སྨན་བླའི་བཀའ་དབང་ཡང་བཀའ་དྲིན་སྩལ་གནང་འདུག་དུས་སྟོན་ཐོག་བོད་ཀྱི་སྲོལ་རྒྱུན་གཞས་སྣ་འཁྲབ་སྟོན་ཆེད་དུ་སུད་སི་ནས་རྣམ་གླིང་བློ་ལྡན་ལགས་མགྲོན་འབོད་གནང་འདུག་ལས་རིམ་དེ་ནི་གཅིག་དགེ་རྩའི་གླིང་ཞེས་པའི་ཚོགས་པ་སྟངས་འཛིན་གནང་མཁན་སོག་པོའི་མི་རིགས་ས་ཀུ་ར་ཧི་རོ་ཧྥུ་མི་ཞུ་བས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། སོག་པོ་དེ་ནི་རྒྱུན་དུ་བོད་དང་སོག་པོའི་རིག་གཞུང་དང་ནང་ཆོས་ཀྱི་ཤེས་བྱ་བརྗེ་རེས་ཐོག་ཕྱག་ལས་གནང་མཁན་ཞིག་ཡིན་འདུག་དུས་སྐབས་དེ་དང་བསྟུན་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་84་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩིའི་ཐོག་མགོན་པོ་གང་ཉིད་མཆོག་གིས་བརྙན་འཕྲིན་བརྒྱུད་ལམ་ཐོག་ནས་གསུང་འཕྲིན་སྩལ་གནང་བ་དང་སྦྲགས། ཁྲོམ་ཐོག་རིན་པོ་ཆེ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་ཐུགས་བསྐྱེད་དམ་བཅའ་གསུམ་ངོ་སྤྲོད་བཅས་གནང་འདུག་ཉི་ཧོང་དོན་གཅོད་ལུང་རྟོགས་ལགས་ཀྱིས་བོད་ཀྱི་དུས་སྟོན་གོ་སྒྲིག་ལམ་ནས་བོད་དོན་སྐོར་ལ་ཉི་ཧོང་མང་ཚོགས་ཁྲོད་གོ་རྟོགས་སྤེལ་གནང་བར། དུས་སྟོན་གོ་སྒྲིག་པ་ཡོངས་ལ་ཐུགས་རྗེ་ཆེ་ཞུ་གནང་འདུག་རེས་གཟའ་ཟླ་བའི་ཉིན་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་གི་སྲས་མཁར་ཚན་རིག་ཁང་གི་ཡང་སྟེང་དུ། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ཟླ་གྲངས་གསུམ་གྱི་རིང་རྩོམ་སྒྱུར་ཟབ་སྦྱོང་ཞིག་དབུ་འབྱེད་གནང་བ་དང་། མཉམ་ཞུགས་གནང་མཁན་ཁོངས་སུ་དགེ་བཤེས་དང་སྐར་རྩིས་པ། གསར་འགྱུར་རིག་པ་བ། སྤྱི་ཚོགས་ཞབས་ཞུ་བ། སྐད་ཡིག་སྨྲ་བ། སེམས་ཁམས་རིག་པ་བ། རྩིས་ཀྱི་རིག་པ་བ་བཅས་ལས་རིགས་འདྲ་མིན་ནས་ཕེབས་ཡོད་པར་བརྟེན། ཕན་ཚུན་ཤེས་བྱ་ངོ་སྤྲོད་ཀྱི་ལམ་ནས་རང་ཉིད་ཀྱི་ཤེས་བྱ་གོང་མཐོར་གཏོང་དགོས་ཞེས་སྐུ་མགྲོན་གཙོ་བོ་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་གསུངས་གནང་འདུག་ད་རེས་བོད་ཀྱི་དཔེ་མཛོད་ཁང་ནས་རྩོམ་སྒྱུར་གྱི་ཟབ་སྦྱོང་དེ་གོ་སྒྲིག་གནང་བ་ཐེངས་14་པ་དེ་ཡིན་པ་དང་། ཟབ་སྦྱོང་ནང་སྐྱ་སེར་ཕོ་མོ་གྲངས་37་ཙམ་མཉམ་ཞུགས་གནང་འདུག་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་41་པ་དེ་འཚོགས་བཞིན་ཡོད་པའི་སྐབས་དང་བསྟུན། ཁ་སང་ཕྱི་ཚེས་2་ཉིན་ཟུར་དུ་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་ཆོས་ལུགས་བྱེད་སྒོ་ཁག་ལ་དམ་དྲག་སྤྱི་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པ་ནས་བཟུང་། ད་བར་མི་ལོ་24་ཙམ་སོང་ཀྱང་ད་དུང་གར་སོང་མེད་པར་གྱུར་བའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་བཅས་ཀྱི་ཐོག་བགྲོ་གླེང་ལྷན་ཚོགས་ཤིག་གནང་འདུག་ལྷན་ཚོགས་ཐོག་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མི་རྒྱལ་ཁབ་ཁག་ཅིག་དང་། གཞུང་འབྲེལ་མ་ཡིན་པ་བཅས་ཀྱི་སྐུ་ཚབ་འཐུས་མི་དང་། ད་ག་ནང་བཞིན་རྒྱ་ནག་གཞུང་གི་སྐུ་ཚབ་བཅས་མི་སྣ་མང་དག་ཞིག་ཚོགས་ཞུགས་ཐོག་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ནས་སྐུ་ཞབས་བློ་བཟང་རྡོ་རྗེ་ལགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་གནད་དོན་སྐོར་དང་། ལོ་རྒྱུས་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་དབར་དམིགས་བསལ་གྱི་འབྲེལ་ལམ་ཡོད་སྐོར། པཎ་ཆེན་སྐུ་གོང་མའི་མཛད་རྗེས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག་དེ་ཡང་རྒྱལ་བ་པཎ་ཆེན་གཉིས་ཀྱི་འབྲེལ་བའི་ཐོག་མ་དེ་དུས་རབས་17་པའི་དུས་འགོ་ལ་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་རྒྱལ་བ་སྐུ་ཕྲེང་བཞི་པའི་དབུ་བླ་གནང་བ་དང་། ད་ག་ནང་བཞིན་པཎ་ཆེན་སྐུ་ཕྲེང་བཞི་པས་སྐབས་དེ་དུས་རྒྱལ་བ་གོང་ས་ལྔ་པ་ཆེན་པོ་ངོས་འཛིན་གནང་ཡས་དང་དབུ་སྐྲ་གཙུག་ཕུད་བཞེས། ཨ་ནི་མཚན་གསོལ་ཡས། ད་ག་ནང་བཞིན་དགེ་ཚུལ་སློང་སྡོམ་པ་གནང་ཡས་ལ་སོགས་པ་ཆོས་ཕྱོགས་ཀྱི་ཐོག་ནས་རྩ་བའི་བླ་མ་གནང་། རྒྱལ་བ་གོང་ས་ལྔ་པས་པཎ་ཆེན་སྐུ་ཕྲེང་བཞི་པའི་ཡང་སྲིད་ངོས་འཛིན་གནང་ཡས་དང་། ཨ་ནི་ཆོས་ཕྱོགས་ཀྱི་དགེ་བའི་བཤེས་གཉེན་གནང་ཡས་ལ་སོགས་པ་འདུག་བྱས་བྱས། ཨ་ནི་སྐབས་དེ་ནས་དུས་དེ་ནས་ཨ་ནི་རྒྱལ་བ་པཎ་ཆེན་གཉིས་ཀྱི་ད་ཡོངས་གྲགས་ཀྱི་འབྲེལ་བ་དེ་དབུ་ཚུགས། སྐབས་དེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡོ་རོབ་སྲིད་བྱུས་ངེས་སྟོན་པ་སྐུ་ཞབས་ཝིན་སེན་མེ་ཊན་ལགས་ཀྱིས། སྤྱི་ཡོངས་ཀྱི་བོད་ནང་ཆོས་ལུགས་བྱེད་སྒོ་ཁག་ལ་དམ་དྲག་གི་གནས་སྟངས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག And it's impossible for Tibetans to imagine personal or community freedom without the freedom of belief, conscience and religion. ལྷན་ཚོགས་དེའི་སྐོར་ལ་སུད་སི་དོན་གཅོད་འཆི་མེད་རིག་འཛིན་ལགས་དང་། ད་ག་ནང་བཞིན་གདན་ས་བཀྲ་ཤིས་ལྷུན་པོའི་སྐུ་ཞབས་བློ་བཟང་རྡོ་རྗེ་ལགས་རྣམ་གཉིས་ཀྱིས་ངོ་སྤྲོད་གནང་གསལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཐེངས་ཐེངས་41་གི་ཐོག་ལ། ཨ་ནི་འདི་སྟབས་བསྟུན་བྱས་ང་ཚོ་དེ་རིང་དེ་ཟུར་ཚོགས་ཅིག་ཚོགས་གནང་བ་རེད། ཟུར་ཚོགས་ཀྱི་འདི་ནང་ལ་དེ་རིང་ཨ་ནི་ནམ་རྒྱུན་དང་མ་འདྲ་བ་གི་ཨ་ནི་དེ་བཅར་ཞུགས་གནང་མཁན་དེ་ཨ་ནི་ཕལ་ཆེར་56་ཅེས་ཁྱོན་བསྡོམས་ཐུབ་བྱུང་སོང་། དེ་ཕལ་ཆེར་ད་ལྟ་ཟུར་ཚོགས་ནང་ནས་ཚོགས་པའི་ད་ལྟ་བར་དུ་ཚོགས་པའི་ནང་ནས་ཨ་ནི་མི་འཛོམས་ཤུགས་ཆེ་ཤོས་འདྲ་པོ་ཅིག་རེད། དེའི་ནང་ནས་ང་ཚོ་གི་ད་ལྟ་ཡ་ནམ་རྒྱུན་གྱི་བོད་དོན་ཐོག་ལ་རྒྱབ་སྐྱོར་བྱས་དེ་ཉིད་ཀྱི་རྒྱལ་ཁབ་ཀྱི་ཚོགས་མི་རྒྱལ་ཁབ་ཨ་རི་མཚོན་པའི་གི་འདི་གའི་དེ་ཕལ་ཆེ་བ་མང་པོ་ཕེབས་ཤག་ཨ་ནི་ད་ག་ནང་བཞིན་གྱི་རྒྱ་མི་གི་ཨ་ནི་ཁོངས་ནས་སྔོན་མ་ཡིན་ན་མི་གཉིས་གསུམ་ཙམ་ཡོང་གི་རེད། ད་ལན་འདི་ཕལ་ཆེར་བརྒྱད་ཅིག་འདུག་ཟེར་ནས་ཕལ་ཆེར་སླེབས་ཤག་འདུག་བྱེད་དུས་ཨ་ནི་ད་ལྟ་གཙོ་བོ་ཨ་ནི་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐོར་ལ་ཡ་ཨ་ནི་འདུག་ཟེར་ནས་རྒྱ་ནག་གིས་ཨ་ནི་འཛིན་བཟུང་བྱས་ནས་ད་ཕལ་ཆེར་དགུང་ལོ་30་ཕེབས་པའི་གི་དེ་གི་སྐོར་ལ་ཞུ་གཏུག་བྱེད་ཡ་དང་། ཨ་ནི་བོད་ཀྱི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་རེད། ཨ་ནི་ད་ལྟ་བོད་ནང་གི་ཨ་ནི་ཆོས་དད་རང་མོས་དང་འགྲོ་བ་མིའི་ཐོབ་ཐང་གི་བདེ་སྐྱིད་ཀྱི་སྐོར་ལ་ད་ལྟ་གསུང་མཁན་གཅིག་དེ་ད་ལྟ་པཎ་ཆེན་རིན་པོ་ཆེ་གི་ཕ་གི་རྒྱ་གར་གྱི་གདན་ས་བཀྲ་ཤིས་ལྷུན་པོ་གི་སྐུ་ཞབས་ད་ལྟ་དེ་བློ་བཟང་ལགས་དང་། ཨ་ནི་ང་ཚོ་ICT་ད་ལྟ་འོ་འདི་གི་ད་ལྟ་བྷ་ར་སིལ་གྱི་ICT་གི་འགན་འཛིན་ད་ལྟ་ཝིན་སེན་ཁོ་རང་ཚོ་གཉིས་འདུག་བྱས། ཨ་ནི་ང་ཚོ་ད་ལྟ་དེ་ཡ་བོད་སྐད་ཀྱི་ཐོག་ནས་གསུང་སྒྱུར་བྱེད་མཁན་དེ་སྐལ་ལྡན་ལགས་བྱས། ཨ་ནི་དེའི་ནང་ནས་ང་ཚོ་སྟངས་འཛིན་བྱེད་མཁན་དེ་ད་ལྟ་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་བསྐོ་བཞག་གི་ལས་བྱེད་དེ་ག་ས་དཀོན་མཆོག་གཡག་ལགས་གཉིས་ཀྱིས་འདུག་སེ་གནང་རྗེས། གང་ལྟར་དེ་རིང་དེ་ཧ་ལས་པའི་ཡག་པོ་བྱུང་སོང་། བྱས་ཙང་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་རིང་ད་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚོགས་འདུའི་གི་ཟུར་ཚོགས་ཐོག་ལ་ང་ཚོ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་དང་སྐུ་ཞབས་བྱ་བྲལ་རིན་པོ་ཆེ་གཉིས་ད་ལྟ་བར་དུ་ད་མི་ལོ་24་རིང་ག་རྒྱ་ནག་གཞུང་གིས་ད་བཙོན་འཇུག་བྱས་ནས་གར་སོང་ཆ་མེད་དུ་གྱུར་ནས་གང་ལྟར་རྩ་བ་ཉིད་ནས་སྐུ་པར་ཙམ་ཡང་མཇལ་ཡས་མེད་པའི་དེ་འདྲའི་གི་གནས་སྟངས་ཅིག་ཡོད་ཙང་། ཨ་ནི་རྒྱལ་སྤྱིའི་ཐོག་ལ་ད་འདི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་སྐུ་ཞབས་བྱ་བྲལ་རིན་པོ་ཆེ་མགྱོགས་མྱུར་གློད་གྲོལ་བཏང་དགོས་ཡོད་ཟེར་བྱས་བྱས། ཨ་ནི་དེ་གནད་དོན་གཙོ་བོ་འདྲ་བོ་འདིའི་སྒང་ལ་ཟུར་ཚོགས་ཐོག་ལ་སྐད་ཆ་བཤད་པ་རེད། སྐབས་དེར་དགེ་བཤེས་བློ་བཟང་རྡོ་རྗེ་ལགས་ཀྱིས་རྒྱ་ནག་གཞུང་གི་སྐུ་ཚབ་ཅིག་གི་དྲི་བའི་ལན་བརྒྱུད་ནས། རྒྱ་ནག་གཞུང་ནས་བོད་མིའི་ཆོས་དད་ཐོག་ལ་ཐེ་བྱུས་དང་དམ་དྲག་བྱེད་བཞིན་ཡོད་པ་གསལ་བཤད་དང་སྦྲགས་ཁུངས་སྐྱེལ་ར་སྤྲོད་ཡང་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཟླ་བ་འདིའི་ཕྱི་ཚེས་3་ནས་9་བར་དུ་ཉི་ཧོང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་ཡིན་པ་དང་། ད་ག་ནང་བཞིན་འཕྲོད་བསྟེན་བཀའ་བློན་མཆོག་ཟླ་བ་འདིའི་ཕྱི་ཚེས་2་ནས་9་བར་དུ་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཕེབས་གནང་རྒྱུ་རེད་འདུག་དེ་ཡང་ཆོས་རིག་བཀའ་བློན་མཆོག་ཕྱི་ཚེས་6་ཉིན་ཉི་ཧོང་སྐུ་ཚབ་དོན་ཁང་ནས་གོ་སྒྲིག་ཞུས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་84་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་རྒྱུས་མཚོན། ཉི་ཧོང་གི་གནད་ཡོད་མི་སྣ་དང་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་གནང་རྒྱུ་དང་། ད་ག་ནང་བཞིན་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་ཏུ་འཚམས་འདྲིའི་གཟིགས་སྐོར་བཅས་གནང་རྒྱུ་རེད་འདུག་དེ་བཞིན་འཕྲོད་བསྟེན་བཀའ་བློན་མཆོག་ལ་བྱང་གནས་སྡོད་མི་མང་རྣམས་ཀྱི་ཆེད་དུ། རྒྱལ་ས་གླེ་ནང་ནད་གསོ་ཁང་གསར་རྒྱག་གི་ལས་གཞི་ལེགས་གྲུབ་ཟིན་པའི་དབུ་འབྱེད་མཛད་སྒོའི་ཐོག་དབུ་བཞུགས་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བཞུགས་སྒར་རྡ་རམ་ས་ལའི་གཙང་བཟོའི་ལས་གཞིའི་ཆེད་དུ། གད་སྙིགས་དབོར་འདྲེན་བྱེད་སའི་རླངས་འཁོར་གསར་བ་ཞིག་གསོལ་རས་གནང་འདུག་དེ་སྔའི་རླངས་འཁོར་དེ་རྙིང་པ་བེད་མེད་དུ་གྱུར་རྗེས། ད་ལན་སླར་ཡང་དཔལ་ལྡན་བཀའ་ཤག་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་རླངས་འཁོར་གསར་ཉོ་གནང་བ་ཞིག་རེད་འདུག་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གོང་གི་ལས་གཞི་དེ་དམིགས་ཡུལ་གཙོ་བོ་ཁག་ཅིག་དང་། ད་ག་ནང་བཞིན་རྡ་རམ་ས་ལ་མི་མང་རྣམས་ལ་འབོད་སྐུལ་ཁག་ཅིག་གནང་སོང་། ད་ལྟ་འདི་ང་ཚོའི་རླངས་འཁོར་འདི་བཀའ་ཤག་ནས་དམིགས་བསལ་རྡ་རམ་ས་ལ་ས་གནས་འགོ་འཛིན་གྱི་གཙང་བཟོའི་ལས་གཞི་ལ་ཡ་དགོངས་པ་བཞེས་རྗེས་ནས་གསོལ་རས་གནང་བ་ཞིག་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིད་ཆེས་དགེ་རྩ་གི་བརྒྱུད་ནས་བྱས་ཕྱག་དངུལ་དེ་ཨ་ནི་འཕྲོད་བསྟེན་ལས་ཁང་བརྒྱུད་བྱས་ནས་གནང་བ་རེད། ཨ་ནི་རྩ་བའི་ད་སྔོན་མ་དེ་འདྲའི་སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་བ་དེ་འདྲའི་བྱུང་བ་ད་དེ་གའི་དེ་རྙིང་པ་ཆགས་བྱས་ནས་ད་ལྟ་གསར་བ་ཅིག་བཀའ་ཤག་གི་དམིགས་བསལ་དགོངས་བཞེས་ཐོག་ཏུ་གསོལ་རས་གནང་བ་རེད། རྩ་བའི་འདིའི་དམིགས་ཡུལ་དེ་འདི་རེད། ད་རྡ་རམ་ས་ལ་ལྷག་པར་དུ་བོད་པ་འདུས་སྡོད་ཁག་གི་འདི་གི་དེ་ཅིག་གད་སྙིགས་མེད་པ་གཙང་མ་ ཡོང་ཡ་འདི་གས་དེ། ཨ་ནི་དེའི་ནང་ནས་འདི་ནང་ལོགས་ལ་ཡ་དགེ་བསྙེན་རློན་པ་འདི་གས་དེ་ཅིག་ཚལ་གྱི་རིགས་རེད། ཤིང་ཏོག་གི་པགས་པ་རེད། ཨ་ནི་དེ་ག་ནང་བཞིན་ཅིག་ཟས་ལྷག་མ་རེད། འདི་གས་རློན་པ་འདི་གས་དེ་བླུག་དགོས་ཡ་འདྲ་ཅིག་བྱས། ཤུགས་ཆེ་ཅིག་དེ་བྱས། ཨ་ནི་དེ་ནས་བོད་མི་ད་འདི་བེད་སྤྱོད་བཏང་མཁན་ཡོངས་རྫོགས་ལ་གངས་སྐྱིད་རེད། ཊི་སི་ཝི་རེད། ད་ས་ར་རེད། དེ་ག་ནང་བཞིན་ང་རང་ཚོ་མེག་ལོར་ཁུལ་ལ་བཞུགས་མཁན་ཚང་མའི་ངོས་ནས་གད་སྙིགས་དེ་སྐམ་རློན་དབྱེ་བ་ཕྱེ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། བླུགས་པ་འདྲ་བྱས་ན་ཨ་ནི་ཕྱག་ལས་གནང་མཁན་ལ་སྟབས་བདེ་བྱས། ཨ་ནི་སྔོན་མ་ཡིན་ན་ད་ལྟ་ང་ཚོའི་ད་ཅིག་གྲོང་སྡེ་ལས་ཁུངས་ཀྱི་ངོས་ནས་རྡ་ས་ས་གནས་འགོ་འཛིན་ལ་ཡ་ཕྱག་དངུལ་གནང་བྱས་ནས་ལས་གཞི་ཅིག་བསྒྲུབས་ཡོད་རེད། ད་དེ་བར་སྐབས་ནས་ད་ཟླ་ཉིན་ཟེར་བ་ནས་ད་འདི་ལས་གཞི་མཚམས་ཆད་བྱས་ནས་ས་གནས་འགོ་འཛིན་རང་གིས་མ་གཏོགས་གཞན་པ་སུ་གཅིག་རོགས་པ་བྱེད་མཁན་གང་ཡོད་མ་རེད། ས་གནས་འགོ་འཛིན་ལ་གང་ཡོད་པ་འདི་བེད་སྤྱོད་བཏང་བྱས་ནས། བྱས་ཙང་ད་ཁོར་ཡུག་གཙང་མ་ཉར་ཡ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རླབས་པོ་ཆེ་ཅིག་རེད། ཨ་ནི་ལྷག་པར་དུ་བོད་མི་སོ་སོ་སྒེར་སོ་སོ་ཡིན་ན་གཙང་མ་ཁོར་ཡུག་གཙང་མ་ཡོད་པ་དང་སོ་སོ་གི་གཡས་གཡོན་འདི་གས་དེ་གད་སྙིགས་མེད་པ་དྲི་མ་མེད་པ་ཡིན་ན་ཚང་མས་དགའ་པོ་ཅིག་བྱེད་ཡ་དེ་རང་བཞིན་ཡིན་པ་སོང་ཙང་། ཨ་ནི་ཚང་མའི་ངོས་ནས་ཡ་ཨ་ནི་ཅིག་གད་སྙིགས་གསོག་འཇོག་བྱེད་སྟངས་འདི་གས་དང་སྐམ་རློན་དབྱེ་བ་ཕྱེ་བྱས་ནས་ཨ་ནི་ཚང་མས་འགན་འཁུར་བ་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལོ་2018ལོའི་ལས་བྱེད་ལས་དོན་གཟེངས་ཐོན་གཟེངས་རྟགས་ལས། འགན་འཛིན་སྡེ་ཚན་གྱི་གཟེངས་རྟགས་དེ་བཞིན་ནང་སྲིད་ལས་ཁུངས་ཀྱི་དྲུང་གཞོན་བདེ་སྐྱིད་ཁང་གསར་དོན་གྲུབ་ཚེ་རིང་ལགས་དང་། ལས་བྱ་སྡེ་ཚན་གྱི་གཟེངས་རྟགས་དེ་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དྲུང་ལས་ཐོག་ངག་དབང་ཆོས་ལྡན་ལགས་གཉིས་ལ་འབུལ་རྒྱུའི་འབྲེལ་ཡོད་ཚོགས་ཆུང་ནས་སྤྱི་མོས་ཐོག་ཐུགས་ཐག་བཅད་གནང་འདུག། གཟེངས་རྟགས་དེ་འབུལ་དགོས་པའི་དམིགས་ཡུལ་གཙོ་བོ་དེ་སྲི་ཞུའི་ལས་བྱེད་ཁོངས་ནས་གཞུང་དོན་སྲི་ཞུའི་ལས་དོན་སྒྲུབ་པའི་སྐབས་སུ་དམིགས་བསལ་ཧུར་བརྩོན་དང་ལྷག་བློ་ཆེ་བསྐྱེད་ཀྱིས་བྱས་རྗེས་རྩེ་ཕུད་ཐོན་མཁན་རྣམས་ལ་ངོས་འཛིན་དང་གཟེངས་བསྟོད་གནང་ཆེད་དང་། དེ་ལ་བརྟེན་ནས་ལས་བྱེད་གཞན་ལ་མིག་དཔེ་བསྐྲུན་རྒྱུ་སོགས་ཀྱི་ཆེད་དུ་ཡིན་པ་རེད། གཟེངས་རྟགས་འདི་བཞིན་ལོ་ལྟར་ཕྱི་ཟླ་7པའི་ཚེས་པ་6སྟེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་ཉིན་གྱི་གཞུང་འབྲེལ་མཛད་སྒོའི་ཐོག་འབུལ་གྱི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ལས་རིམ་ཁག་ཡོངས་རྫོགས་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་། སྨན་རྩིས་ཁང་གི་ལེ་ཚན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་7/1གི་རྩིས་ཁྲའི་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཤམ་གྱི་རྩིས་ཁྲ་ནི་བོད་ཟླ་5པའི་ཚེས་2ནས་8དང་སྤྱི་ཟླ་7པའི་ཚེས་4ནས་10བར་ཡིན། དེ་རིང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་བཞི་ཡོད། དེ་དག་ནི་བོད་ཚེས་2་4་5་7དང་ཕྱི་ཚེས་4་6་7དང་9བཅས་ཡིན། སྐབས་འདིར་འཕྲོད་སྦྱོར་བཟང་བའི་རླུང་རྟ་དར་ལྕོག་འཛུགས་པ། ནོར་ཕྱུགས་ལེན་པ། དབང་བསྐུར་བ། བསྟན་བཅོས་རྩོམ་པ། ཁྱིམ་གསར་འཛིན་པ། ཁང་པ་སྤོ་བ། དམག་དཔོན་བསྐོ་བཞག་གནང་བ། ཁྲིམས་ལ་ཞུ་གཏུག་བྱེད་པ། མེ་བཙའ་རྒྱག་པ། རྡོ་སོལ་འཕེན་པ་སོགས་ལ་བཟང་བ་ཡོད། གཟའ་འཁོར་འདི་ནང་ཆང་ས་དང་བག་མ་གཏོང་ལེན་སོགས་ཀྱི་ཚེས་ཆ་མེད། སྤྱིར་ཟླ་བ་ཧྲིལ་པོ་ཟླ་ནག་ཡིན་པ་མ་ཟད། ཁྱད་པར་ཚེས་1ནས་10བར་ནག་ཆེ་བས་གོང་གི་ལས་དོན་མ་བརྩམས་གོང་ཟླ་ནག་གི་བཅོས་ཐབས་ལ། ཇ་དལ་གཙང་མ་གནམ་ལ་འཕྱར་བ་དང་མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱེད་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། བོད་ཟླ་5པའི་ཚེས་2ནས་7བར་ཉི་མ་བདུན་རིང་ཕག་ཞག་ཤར་གྱི་ཡོད། སྐར་རྩིས་གཞུང་ལས་ཆར་འབབ་དུག་འགྱུར་འབྲུ་བཅུད་ཉམས། སྨན་འཐུ་ཆུ་ཡི་ལས་ལ་འཛེམ་གསུངས་པ་ལྟར། བདུན་ཕྲག་གཅིག་རིང་འབྲུ་བཅུད་ཉམས་པ་དང་ཆུ་ཡི་ནུས་པ་ཞན་པས་སྨན་འཐུ་བ་དང་ཆུ་ཡི་ལས་ཀ་སོགས་འཛེམ་དགོས། གཞན་ཡང་གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་འཁེལ་བའི་ཕྱོགས་བྱང་ལ་བརྟེན་ནས་ལས་དོན་སྒྲུབ་རྒྱུ་དང་། བོད་ཚེས་2དང་8ལ་འགྲིམ་འགྲུལ། བོད་ཚེས་5དང་6ལ་ཀླུ་ཡི་ཆོ་ག་སོགས་འཛེམ་དགོས། རྩིས་ཁྲའི་གལ་ཆེ་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།